2011ལ་སྤྱི་འཐུས་སྤེན་པ་ཡར་བཞེངས་པ་རེད། 2016ལ་བཞེངས་པ་རེད། བཞེངས་དུས་ལ་སྐད་ཆ་བཤད་དུས་ལ། 2016ལ་བློ་བཟང་སེང་གེ་དང་སྤྱི་འཐུས་སྤེན་པ་གཉིས་མཉམ་པོ་ཐོག་ནས་བགྲོ་གླེང་བྱས་པ་རེད། དེ་དུས་ང་ཚོ་སྐད་ཆ་བཤད་དུས་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད་ད། སུས་ཀྱི་ཧམ་པ་མང་བཤད་ཀྱི་འདུག་སུས་ཀྱི་སྐྱག་རྫུན་མང་བཤད་ཀྱི་འདུག་ང་ཚོ་མི་མང་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། ཡིན་པ་ཡིན་ན་གི་ད་ཅིག་ག་ལབ་དགོས་རེད། ཚིག་དམར་པོ་ཐོག་ནས་ལབ་པ་ཡིན་ན་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་ཕྱིན་སོང་། ང་འདྲ་བོ་བྱས་ན་སེ་ར་ནང་བསྡད་དེ་ཡོད་རེད། ང་རང་ཁམས་ཚན་འདི་ད་ཅིག་ལྷོ་ཁམས་ཚན་རེད། དེ་འདྲའི་སྐད་ཆ་བཤད་ས་ཅིག་ལ་ཡ་རྒྱག་རྒྱག་གི་འདུག་བ་ཡ། སྲིད་སྐྱོང་ཡ་ཕ་བློ་བཟང་སེང་གེ་རྒྱལ་པོ་ཞིག་མ་འཇུག་མ་ལེགས་འདུག་ཧ་ཧ་ཨན་པེད་ཁོ་ངར་ཞིག་ལ་སླེབས་འདུག་ངར་དགོས་ཡོད་མ་རེད་བ་ཡ། དེ་སྐད་ཆ་ཅིག་རེད་བ་ཡ། སྐད་ཆ་ལ་ག་རེ་ངར་དགོས་བ་རེད། དེ་འདྲའི་ངར་དགོས་ཡོད་ན་ང་རང་ཚོ་གི་དཔེ་ཆ་ནང་ལོགས་ལ་ད་ཅིག་གྲུབ་མཐའ་དབང་བཞི་ཡོད་རེད་བ། ཅིག་མདོ་སྡེ་པ་དང་སེམས་ཙམ་པ་དང་ཅིག་བཞི་ཅིག་ཡོད་རེད་བ། ཨ་ནི་ཅིག་གྲུབ་མཐའ་དབང་བ་གི་གོང་མའི་གོང་མ་གི་འོག་མའི་འོག་མ་ལ་མ་སྨད་ར་བཏང་ཏིག་ཏིག་གོ་རེད་བ། ང་ཚོ་ཞེ་པོ་ཅིག་ངར་དགོས་ཡོད་འདྲ་བོ་ཅིག་རེད་བ། དེ་འདྲའི་ངར་དགོས་ཅང་མི་འདུག་ཡིན་པ་ཡིན་ན་གི་ག་ལབ་དགོས་རེད། ཧམ་པ་ཆེ་ཆུང་ག་འདྲ་ཡོད་མེད། དྲང་པོ་ག་འདྲ་བཤད་ཀྱི་ཡོད་མེད་གསལ་པོ་ཅིག་མཐོང་ཚར་སོང་། ཡིན་ན་ང་ཚོ་བོད་པ་ཚོ་གི་ད་བློ་བཟང་སེང་གེ་ཚར་གཉིས་ཡར་བསྐོས་སོང་བ། བསྐོས་ནས་འདི་གྲུབ་འབྲས་ག་རེ་བྱུང་ཟེར་ན། ང་རང་གིས་བཤད་པ་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡ་ཐུགས་འདོད་ཡོད་རེད། རྒྱ་ནག་རི་བོ་རྩེ་ལྔ་ཕེབས་ཡ་ལ་ཐུགས་འདོད་ཆེན་པོ་ཞེ་པོ་ཅིག་ཡོད་རེད་ལ། དེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་འདི་གི་ཐོག་ལ་ལམ་ཁ་གི་ཐབས་ཤེས་ཞེ་པོ་གནང་བསྡད་ཀྱི་ཡོད་རེད། བློ་བཟང་སེང་གེའི་སྐབས་ལ་རེ་བ་བྱས་རེད་དེ་རེ་བ་དེ་ཁྱོན་ནས་ཁོ་རང་བྱུང་ཡོད་མ་རེད། བོད་རྒྱ་ཞི་མོལ་གྱི་བྱུང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་རི་བོ་རྩེ་ལྔ་ལ་ཕེབས་ཏེ་ད་ག་བ་ག་བ་ཕ་རི་སྤང་གི་འདྲ་བོ་ཆགས་རེད། ཡིན་ན་ངས་ཁྱེད་རང་ཚོ་ལ་ད་ཅིག་སྐད་ཆ་ཅིག་ཞུས་པ་ཡིན་ན། 2017ལ་སྲིད་སྐྱོང་བློ་བཟང་སེང་གེ་གིས་ཁེ་ན་ཌ་ནས་བཀའ་སློབ་ཅིག་ནང་ག་རེ་གསུངས་ཟེར་ན། ལྔ་དང་50ནང་ནས་ལྔ་དེ་ང་ཚོ་ལོ་ལྔ་ནང་ལོགས་ལ་བོད་དེ་ཨ་ནི་ང་ཚོ་བཙན་བྱོལ་དུ་བོད་ནང་ལ་ཕར་འགྲོ་ཡས་དེ་གི་ཆེད་དུ་ཟམ་གདོང་རིན་པོ་ཆེ་ཕར་བོད་ལ་ཕར་བཏང་ཡིན་ལ་དེ་འདྲའི་འདྲ་བོ་ཅིག་བཤད་ད། དེ་བཤད་པའི་ཉིན་མོ་ད་ག་རང་ལ་ལ་དྭགས་ཀྱི་པི་སྟོབས་ལྡན་ལབ་ཡས་ཅིག་པི་སྟོབས་ལྡན། པི་སྟོབས་ལྡན་ལབ་དེ་ཕྱིས་སུ་ད་སྐྱབས་མགོན་དེ་ནས་ཡང་ཅིག་ཁོ་རང་གིས་མཚན་སྨད་འདྲ་བོ་ཆུང་ཆུང་ཞུས་སོང་། ལ་དྭགས་མི་མང་ཚོ་ཁོ་ལ་ངོ་རྒོལ་ཞེ་པོ་རྒྱག་སོང་། འོ་དེ་པི་སྟོབས་ལྡན་ལབ་ཡས་དེ་ཨར་ཊི་ཀལ་ཅིག་བྲིས་རེད། ཨར་ཊི་ཀལ་དེ་ནང་ཁོས་ད་ག་རང་བཤད་ཡོད་རེད། ཟམ་གདོང་རིན་པོ་ཆེ་བོད་ལ་ཕྱིན་རེད་ལབ་ནས་ཕེབས་རེད་ལབ་ནས། ད་པི་སྟོབས་ལྡན་ལ་ཟམ་གདོང་རིན་པོ་ཆེ་བོད་ལ་ཕེབས་རེད་ལབ་ཡས་གོ་ས་དེ་སུས་བཙལ་ནས་ཁོ་རེད། ད་ལྟ་ང་ཚོ་དྲི་བ་ཆེན་པོ་ཞེ་པོ་རེད། ཧང་སང་དྲི་བ་ཆེན་པོ་རེད་ད་དེ། ཁོ་བོད་བཙན་བྱོལ་ནང་ལས་ཀ་བྱེད་མཁན་ཅིག་མ་རེད། ཡིན་པ་ཡིན་ན་ཁོ་ 2017ལ་ཕ་ནས་བློ་བཟང་སེང་གེས་ལབ་པའི་ཉིན་མོ་ད་ག་རང་ལ་པི་སྟོབས་ལྡན་གྱིས་ཨར་ཊི་ཀལ་དེ་བྲིས་ཡོད་རེད་ད། བློ་བཟང་སེང་གེ་ཕ་གི་ལ་ག་རེ་བྱས་ནས་ལབ་ཟེར་ན་2017ད་འདི་གི་དུས་ཚོད་འདི་ལ་སྤྱི་འཐུས་སྤེན་པ་ཚེ་རིང་རྒྱ་གར་ནང་སླེབས་རྗེས་རྡ་རམ་ས་ལ་ལ་ཨ་རི་དོན་གཅོད་ནས་མར་རྩ་དགོངས་ཞུས་པའི་དེ་གི་ཐོག་ལ་གནས་ཚུལ་དེ་ཤེས་རེད། གནས་ཚུལ་དེ་མ་ཤེས་འདུག་དེ་གནས་ཚུལ་དེ་ཆུང་ཆུང་བཟོ་ཡའི་ཆེད་དུ་ད་བོད་བཙན་བྱོལ་གཞུང་གི་གསང་བ་ཆེན་པོ་ཞེ་པོ་ཅིག་ད་མི་འདི་གཉིས་ཀྱིས་མ་ཤེས་རེད། ཤེས་དུས་ག་ལ་ཟམ་གདོང་རིན་པོ་ཆེ་དེ་གི་ཐོག་ལ་ད་གསར་འགྱུར་གྱི་སུ་གཅིག་ལ་ཡང་ལན་བརྒྱབ་ཡོད་མ་རེད། པ་སུ་འདི་ནང་ལ་ཡོད་པ་ཡིན་ན་གཅིག་བྱས་ན་ཧ་གོ་གི་ཡོད་རེད། གཅིག་བྱས་ན་ཧ་གོ་གི་ཡོད་མ་རེད་ད། ང་ཚོ་གི་པར་ཅིག་ལ་ག་རེ་ཆགས་རེད་ཟེར་ན་ང་ཚོ་གནས་ཚུལ་མཁོ་སྒྲུབ་བྱེད་མཁན་དང་གནས་ཚུལ་ག་ལ་འོར་ད་མི་ཌི་ཡ་དེ་ཚོ་མི་ཌི་ཡ་མང་པོ་ཞིག་གིས་བློ་ཁོག་མ་སླེབས་ལབ་དགོས་རེད། ཞེད་སྣང་བྱས་ནས་ལབ་དགོས་རེད། མང་པོ་ཞིག་གནས་ཚུལ་མང་པོ་བྱུང་ན་བཤད་ཐུབ་ཡོད་མ་རེད་ད། ནི་ག་ལ་འོར་ཅིག་ག་རེ་བྱེད་ཀྱི་འདུག་སྐྱག་རྫུན་ག་རེ་བཤད།